ཨ་རིའི་རྒྱང་སྲིང་ཁང་། Voice of America གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ད་ལྟ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་བོད་ལ་བརྙན་འཕྲིན་དང་རླུང་འཕྲིན་དེ་བཞིན་དྲ་ལམ་སོགས་བརྒྱུད་ནས་རེས་གཟའ་པ་སངས་ཀྱི་དགོང་དྲོར་རྒྱང་སྲིང་ཞུས་པའི་ཀུན་གླེང་ལས་རིམ་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་འགོ་འཛུགས་ཞུ་བཞིན་པ་ཡིན། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་འདིའི་ནང་ལ་སྙན་སྒྲོན་ཞུ་རྒྱུ་ལ། དཀར་མཛེས་རུ་བོད་མིས་རང་ལུས་མེར་སྲེག་བཏང་གནང་བའི་དོན་རྐྱེན་སླར་ཡང་བྱུང་བའི་སྐབས་འདིར། དབུས་བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རྒྱ་ནག་གཞུང་ལ་སླར་ཡང་ནན་སྐུལ་གནང་ཡོད་པ་དང། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་འདི་ལོ་གླིང་ཆེན་ཨེ་ཤི་ཡའི་ཁུལ་གྱི་རྒྱལ་ཁབ་ཚོའི་ཆེས་མཐོའི་ལྷན་ཚོགས་གསུམ་ལ་ཕེབས་རྒྱུ་གཏན་འཁེལ་བའི་སྐོར། རྒྱ་ནག་གི་མཐོ་རིམ་དཔོན་རིགས་ཚོ་ལ་འབྲེལ་ལམ་ཆེན་པོ་བྱུང་ཡོད་པའི་རྒྱ་མི་འབྱོར་ལྡན་ཞིག་གིས་རྒྱ་ནག་གཞུང་གི་མཐོ་རིམ་དཔོན་རིགས་ཀྱི་ཉེས་སྤྱོད་ཐེར་འདོན་བྱ་རྒྱུ་བརྗོད་བཞིན་པ་དང་། ཁོ་པ་འཛིན་བཟུང་དགོས་པ་རྒྱ་ནག་གི་རྒྱལ་སྤྱིའི་སྐོར་སྲུང་ལྷན་ཚོགས་ལ་སྐུལ་བརྡ་བཏང་ཡོད་པ་སོགས། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་སྐབས་ཀྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གིས་བོད་ས་བཙན་འཛུལ་བྱེད་མུས་ཀྱི་གནས་སྟངས་འོག་ཏུ། དཀར་མཛེས་རུ་བོད་མི་ན་གཞོན་དབང་ཕྱུག་ཚེ་བརྟན་ཞུ་བས་རང་ལུས་མེར་སྲེག་བཏང་གནང་བའི་དོན་རྐྱེན་བྱུང་བར་ཐུགས་འཚབ་རྒྱ་ཆེ་དང་བཅས། བོད་མིའི་དཀའ་ངལ་ལ་གདུང་སེམས་མཉམ་སྐྱེད་ཀྱི་ངང་། དབུས་བོད་མིའི་སྒྲིག་འཛུགས་དང་སྤྱི་འཐུས་ལྷན་ཚོགས་ནས་རྒྱ་ནག་གཞུང་ལ་སླར་ཡང་ནན་སྐུལ་ཞིག་གནང་འདུག། ཉི་མ་དྲུག་གི་གོང་དུ་ཕྱི་ལོ་2017ཕྱི་ཟླ་4པའི་ཚེས་པ་15འི་ཉིན་བོད་ཀྱི་ཤར་རྒྱུད་དཀར་མཛེས་ཀྱི་རྫོང་ཐོག་ཏུ་བོད་པ་གཞོན་པ་ཞིག་གིས་རང་ལུས་མེར་སྲེག་བཏང་འདུག་པ་དང་། ཁོང་ནི་ཉག་རོང་ནས་ཡིན་པ་དང་། བཟའ་ཟླའི་མཚན་ལ་བདེ་མཚོ་དང་། ཁག་གཅིག་གི་བུ་ཕྲུག་གསུམ་དང་ཁག་གཅིག་གི་བུ་ཕྲུག་བཞི་ཡོད་པ་ཞིག་ངོ་སྤྲོད་བྱུང་བ་དང་། རང་ལོ་30འི་ནང་ཡིན་པ་དང་། མཚན་ལ་དབང་ཕྱུག་ཚེ་བརྟན་ལགས་ཞུ་བ་ངོ་སྤྲོད་བྱུང་ཡོད་པ་རེད། ཁོང་གིས་རང་ལུས་མེར་སྲེག་གནང་འཕྲལ་ས་གནས་སུ་ཡོད་པའི་རྒྱ་མི་ཉེན་རྟོག་ལས་བྱེད་ཀྱིས་ཁོང་བཙན་འཁྱེར་བྱས་ཏེ། སྐབས་དེའི་གནས་ཚུལ་ཁ་གསལ་ཞིག་ཡོངས་གྲགས་ཤེས་རྟོགས་མེད་པའི་སྐབས་འདིར། རྒྱ་མིའི་ལས་བྱེད་ཀྱིས་དབང་ཕྱུག་ཚེ་བརྟན་ལགས་ཀྱི་ཕ་ཡུལ་གཅིག་པ་དཀོན་མཆོག་རྒྱལ་མཚན་ལགས་དང་། ཉི་མ་ཚེ་རིང་ལགས། ཚེ་རིང་རྒྱ་མཚོ་ལགས་བཅས་པ་རང་ལུས་མེར་སྲེག་གི་དོན་རྐྱེན་དེ་དང་འབྲེལ་བ་ཡོད་ལུགས་བརྗོད་དེ་འཛིན་བཟུང་བྱས་ཏེ། ཁོང་རྣམ་པར་ཁྲིམས་རྩོད་པའི་ཆ་རྐྱེན་སོགས་མེད་པར། མི་མང་དེ་རྣམས་གང་བྱུང་ཉེས་རྡུང་དྲག་པོ་བཏང་ནས་གཉིས་གློད་པ་དང་གཅིག་མུ་མཐུད་བཀག་ཉར་བྱས་པའི་གནས་ཚུལ་ཐོན་གྱི་འདུག། ཁོང་གསུམ་ལ་དབང་ཕྱུག་ཚེ་བརྟན་ལགས་ཀྱི་ཁ་པར་དེ་བཅོལ་ས་ཞིག་ནས་ལེན་རྒྱུར་མངགས་པའི་གནད་དོན་ཞིག་ཡོད་པ་རེད་འདུག། འོན་ཏེ་རྒྱ་མིའི་ལས་བྱེད་ཚོས་ཁ་པར་དེ་བཙན་འཕྲོག་བྱས་ཏེ་སྐད་ཆ་དང་གནས་ཚུལ་གང་ཡོད་ཤེས་རྟོགས་མེད་པ་བཟོས་ཡོད་པ་བོད་ཀྱི་དུས་བབ་ལ་ངོ་སྤྲོད་བྱུང་འདུག། ད་ལྟ་ལྷན་རྒྱས་ཚོས་བརྙན་པར་ཐོག་གཟིགས་བཞིན་པའི་རང་ལུས་མེར་སྲེག་གི་དོན་རྐྱེན་དེ་པར་འདི་ལྟ་བུ་བརྒྱབ་པའི་ཉེས་ཁག་གི་འོག་ལ་རྒྱ་མིའི་ལས་བྱེད་ཀྱིས་དཀར་མཛེས་ནས་བོད་མི་གཉིས་ཙམ་འཛིན་བཟུང་བྱས་ཏེ་གར་སོང་ཆ་མེད་བཟོས་ཡོད་འདུག། རྒྱ་ནག་གཞུང་གིས་བོད་དུ་རང་དབང་ཅན་གྱི་གསར་འགོད་མེད་པ་བཟོས་པའི་སྟེང་ལ། བོད་པ་ནང་ཁུལ་དང་བོད་ཕྱི་ནང་གི་བར་ལ་ཁ་པར་དང་དྲ་ལམ་སོགས་པའི་འབྲེལ་ལམ་བྱེད་པའི་བརྒྱུད་ལམ་ཐམས་ཅད་ལ་དམ་དྲག་དང་དྲག་གནོན་ཅི་ཆེས་བོད་ནང་གི་གནས་ཚུལ་ཁ་གསལ་ཞིག་བོད་ཀྱི་ས་གནས་སོ་སོའི་ནང་དུ་ཡང་ཤེས་རྟོགས་མེད་པ་དང་། ཕྱི་ནས་ཤེས་རྟོགས་དེ་བས་ཁག་ཡོད་མུས་ཡིན་པ་རེད། རྒྱ་གར་ནས་བོད་མིའི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། བོད་པས་བློས་གཏོང་དེ་འདྲ་གནང་བ་ནས་རྒྱ་ནག་གཞུང་གི་དབང་སྒྱུར་དང་དྲག་གནོན་འོག་ཏུ་བོད་དུ་བོད་མི་ཚོ་འཚོ་ཐབས་བྲལ་བ་གསལ་པོར་བསྟན་གྱི་ཡོད་པས། སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་བོད་ལ་ཕྱིར་ལོག་ཆིབས་བསྒྱུར་ཡོང་བ་དང་། བོད་དུ་རང་དབང་ཡོང་བའི་བོད་འབངས་ཀྱི་མངོན་འདོད་ལ་རྒྱ་ནག་གཞུང་གིས་གསན་འཇོག་གནང་རན་པ་གསུངས་འདུག། བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱིས་གསལ་བསྒྲགས་ཤིག་སྤེལ་གནང་སྟེ། བོད་ནས་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་རང་ལུས་མེར་སྲེག་རིམ་པ་གནང་བ་དེ་འདྲའི་རྒྱ་ནག་གཞུང་ལ་སྔ་ཕྱིར་དགོས་འདུན་བཏོན་པ་རྣམས། རྒྱ་ནག་གཞུང་གིས་ལག་བསྟར་ངེས་པར་དུ་བྱ་དགོས་པ་ནན་སྐུལ་གནང་འདུག། ཁ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་སོགས་སུ་དབང་ཕྱུག་ཚེ་བརྟན་ལགས་ལ་གདུང་སེམས་མཉམ་སྐྱེད་ཀྱིས་མི་མང་གིས་མར་མེའི་ཁྲོམ་སྐོར་སོགས་པའི་ལས་འགུལ་སྤེལ་འདུག། ཡང་རེས་གཟའ་ལྷག་པའི་ཉིན་ཀིརྟིར་སྐུ་ཞབས་བློ་བཟང་རྒྱ་མཚོ་མཆོག་རྒྱ་མིའི་བཙོན་འཇུག་མནར་གཅོད་ཀྱི་དུས་ཡུན་གཙང་ནས་གློད་གྲོལ་བྱུང་འདུག། དགུང་ལོ་23ཙམ་ཡིན་པ་རྔ་པ་ཀིརྟི་དགོན་པའི་སྐུ་ཞབས་བློ་བཟང་རྒྱ་མཚོ་མཆོག་གིས་ལོ་གསུམ་གྱི་གོང་སྟེ་ཕྱི་ལོ་2014ཕྱི་ཟླ་4པའི་ཚེས་2ཀྱི་ཉིན། རྔ་པའི་གཞུང་ལམ་དུ་བོད་རྒྱལ་ཁབ་ཆེན་མོའི་ལག་བྲིས་རྒྱལ་དར་ཞིག་བསྣམས་ནས། བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཡོད་ཞེས་སོགས་སྐད་འབོད་བསྐྱོན་གནང་འདུག། ཟླ་བ་དེའི་ཚེས་15ཙམ་ལ་རྒྱ་མིའི་ཉེན་རྟོག་ལས་བྱེད་ཀྱིས་ཁོང་དགོན་པ་ནས་འཛིན་བཟུང་བྱས་ཏེ་ད་བར་བཙོན་འཇུག་མནར་གཅོད་བཏང་འདུག། ལོ་གསུམ་གྱི་བཙོན་འཇུག་མནར་གཅོད་གཙང་ནས་ཟི་ཁྲོན་གྱི་མེན་དབྱང་བཙོན་ཁང་ཞེས་པ་ནས་གཟའ་འཁོར་འདིར་སྐུ་ཞབས་གློད་གྲོལ་བཏང་པའི་གནས་ཚུལ་ཐོན་གྱི་འདུག། ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་གྱིས་འདི་ལོ་ཨེ་ཤེ་ཡའི་རྒྱལ་ཁབ་ཚོའི་ཆེས་མཐོའི་ལྷན་ཚོགས་གསུམ་གྱི་སླད་དུ་ཨེ་ཤེ་ཡའི་ཕྱོགས་སུ་ཕེབས་རྒྱུ་གཏན་འཁེལ་བ་ཞིག་ཨ་རིའི་སྲིད་འཛིན་གཞོན་པ་སྐུ་ཞབས་མའིཀ་ཕེན་སི་གིས་ཨིན་ཌོ་ནེ་ཤི་ཡར་འཚམས་འདྲི་གནང་བའི་སྐབས་སུ་གསུངས་ཡོད་པ་རེད། ཨ་རིའི་སྲིད་འཛིན་གཞོན་པ་སྐུ་ཞབས་མའིཀ་ཕེན་སི་མཆོག་གིས་ཨེ་ཤེ་ཡའི་ཁུལ་གྱི་རྒྱལ་ཁབ་ཁག་ཅིག་ལ་འཚམས་འདྲི་གནང་སྟེ། ཨ་རིའི་སྲིད་འཛིན་གསར་པ་སྐུ་ཞབས་ཌོ་ནལ་ཊམ་གྱིས་ཨེ་ཤེ་ཡའི་ཁུལ་གྱི་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་ཨ་རིའི་མནའ་འབྲེལ་བརྟན་པོ་ཡིན་པའི་བློ་གཏད་འགན་ལེན་གནང་ཡོད་པ་དང་། ད་ཆ་ཨེ་ཤེ་ཡའི་ཁུལ་གྱི་འཚམས་འདྲི་གྲུབ་སྟེ་ཨོ་སི་ཀྲེ་ལི་ཡ་ལ་ཕེབས་འབྱོར་ཟིན་པ་རེད། ཨ་རིའི་སྲིད་འཛིན་གཞོན་པ་སྐུ་ཞབས་མའིཀ་ཕེན་སི་མཆོག་གིས་ཁ་སང་རེས་གཟའ་ཕུར་བུའི་ཉིན་མོར་ཨིན་ཌོ་ནེ་ཤི་ཡར་འཚམས་འདྲི་མཇུག་སྒྲིལ་གནང་པའི་དུས་སུ་ཨིན་ཌོ་ནེ་ཤི་ཡའི་རྒྱལ་ས་ཇ་གར་ཏར་གསལ་བསྒྲགས་ཤིག་གནང་སྟེ། ཨ་རིའི་སྲིད་འཛིན་ཊམ་ཡིས་འདི་ལོའི་ཕྱི་ཟླ་11གི་ནང་ལ་ ཧྥི་ལི་པིན་སུ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཀྱི་མཐུན་ཚོགས་ཨིན་སྐད་དུ་བསྡུས་ཚིག་ལ་ཨ་སི་ཡན་ཞེས་པ་དང་ཤར་ཨེ་ཤི་ཡའི་རྒྱལ་ཁབ་ཀྱི་མཐུན་ཚོགས་ཞེས་པ་གཉིས་ཀྱི་ཆེས་མཐོའི་ལྷན་ཚོགས་ལ་ཕེབས་རྒྱུ་ཡིན་པ་དང་། དེ་ནས་ཝེད་ནམ་ལ་ཨེ་ཤི་ཡ་དང་ཕ་སི་ཕིག་རྒྱ་མཚོའི་ཁུལ་གྱི་དཔལ་འབྱོར་མཉམ་ལས་ཨིན་སྐད་དུ་བསྡུས་ཚིག་ལ་ཨེ་པེག་ཞེས་པའི་ཆེས་མཐོའི་ལྷན་ཚོགས་ལ་ཕེབས་རྒྱུ་ཡིན་པ་གསལ་བསྒྲགས་གནང་ཡོད་པ་རེད། སྐུ་ཞབས་ཕེན་སི་གིས་ཨ་སི་ཡན་གྱི་སྤྱི་ཁྱབ་དྲུང་ཆེ་དང་མཇལ་འཕྲད་ཞིག་གི་རྗེས་སུ་གསུང་དོན་གྱི་ནང་ལ། ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་ཞི་བདེ་ལྷིང་འཇགས་སྤེལ་དོན་སླད་དུ་དང་། དེ་ཁུལ་གྱི་ཚོང་ལས་བར་ཆད་མེད་པ་ངེས་གཏན་བཟོ་བའི་སླད་དུ། སྲིད་འཛིན་ཁྲམ་ཕི་ཆབ་སྲིད་འཛིན་སྐྱོང་ཚོགས་པས་ཨེ་ཤི་ཡའི་ལྷོ་ཤར་ཁུལ་གྱི་རྒྱལ་ཁབ་ཀྱི་མཐུན་ཚོགས་ཨ་སི་ཡན་དང་མཉམ་ལས་གནང་རྒྱུ་ཡིན་པ་སོགས་གསུངས་འདུག། To strengthen our partnership with ASEAN and deepen our friendship. ཨ་སི་ཡན་ནི་བྷུ་རུ་ནི་དང་། མྱན་མར། ཀམ་བོ་ཌི་ཡ། ཨིན་ཌོ་ནེ་ཤི་ཡ། ལའོ་སི། མ་ལེ་ཤི་ཡ། ཧྥི་ལི་པིན། སིང་ག་པོར། ཐའི་ལེན། ཝེད་ནམ་བཅས་ཀྱིས་བསྡུས་པའི་མཐུན་ཚོགས་ཤིག་ཡིན་པ་དང་། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་སྤེལ་བའི་སྐབས་འདིར། ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་མངའ་དབང་ཐད་ཀྱི་རྩོད་རྙོག་ཕུགས་ནས་སེལ་ཐབས་ཤིག་ལ་ཨ་སི་ཡན་གྱི་ཚོགས་མི་རྒྱལ་ཁབ་ཚོས་རྩོལ་བ་བྱས་པ་ཞིག་ཆགས་ཡོད་པ་རེད། ད་རེས་ཨ་རིའི་སྲིད་འཛིན་གཞོན་པ་སྐུ་ཞབས་ཕེན་སི་གིས་ལྷོ་ཀོ་རི་ཡ་དང་ཉི་ཧོང་བཅས་ཀྱི་རྗེས་སུ་ཨིན་ཌོ་ནེ་ཤི་ཡར་འཚམས་འདྲི་གནང་སྟེ། ཨིན་ཌོ་ནེ་ཤི་ཡའི་སྲིད་འཛིན་ཇོ་ཀོ་ཝི་དོ་དོ་དང་མཇལ་འཕྲད་དང་། རྒྱལ་ཁབ་དེ་རུ་ཡོད་པའི་ལྷོ་ཤར་ཨེ་ཤི་ཡའི་ཁུལ་གྱི་ཁ་ཆེའི་ལྷ་ཁང་ཆེ་ཤོས་ཨིས་ཏིག་ལཱལ་ལ་ཕེབས་པ་དང་། ཨིན་ཌོ་ནེ་ཤི་ཡའི་ནང་གི་ཁ་ཆེ་དང་ཡེ་ཤུ། ནང་པ། ཧིན་དུ་སོགས་པའི་དབུ་ཁྲིད་དང་མཇལ་འཕྲད་གནང་འདུག། ཨིན་ཌོ་ནེ་ཤི་ཡ་ནི་འཛམ་གླིང་ནང་དུ་ཁ་ཆེ་བའི་རྒྱལ་ཁབ་མི་འབོར་ཆེ་ཤོས་དེ་ཡིན་པ་རེད། ཨིན་ཌོ་ནེ་ཤི་ཡའི་མི་འབོར་ནི་ད་ཆ་ས་ཡ་262་ལྷག་ལ་བརྩི་གི་ཡོད་པ་དང་། སྐུ་ཞབས་ཕེན་སི་གིས་ཨིན་ཌོ་ནེ་ཤི་ཡ་ལ་ཨི་སི་ལམ་ཁ་ཆེའི་ཆོས་ལུགས་མཐའ་གཉིས་སུ་མ་ལྷུང་བའི་རྒྱལ་ཁབ་ཞེས་བསྔགས་བརྗོད་གནང་འདུག། རྒྱ་ནག་གི་མཐོ་རིམ་དཔོན་རིགས་ཚོ་ལ་འབྲེལ་ལམ་ཆེན་པོ་ཞིག་གི་རྗེས་སུ་མ་མཐུན་པའི་དོན་རྐྱེན་ཞིག་གི་འོག་ཏུ་ད་ལྟ་ཕྱི་རྒྱལ་ལ་ཡོད་པ་རྒྱ་མི་འབྱོར་ལྡན་ཀུའོ་ཝེན་ཀུའེ་གིས་རྒྱ་ནག་གཞུང་གི་མཐོ་རིམ་དཔོན་རིགས་ཚོའི་ལྐོག་ཟ་རུལ་སུངས་ལ་སོགས་པའི་ཉེས་སྤྱོད་ཁག་ཅིག་ཐེར་འདོན་བྱ་རྒྱུའི་ཉེན་ཁ་བྱུང་བའི་གནས་ཚུལ་དང་། ཀུའོ་ཝེན་ཀུའེ་འཛིན་བཟུང་དགོས་པ་རྒྱ་མིས་རྒྱལ་སྤྱིའི་སྐོར་སྲུང་ལྷན་ཚོགས་ཨིན་ཊར་ཕོལ་ལ་སྐུལ་བརྡ་བཏང་ཡོད་པ་དང་། གཟའ་ལྷག་པའི་ཉིན་འདི་ག་ཨ་རིའི་རྒྱང་སྲིང་ཁང་གི་རྒྱ་སྐད་སྡེ་ཚན་གྱིས་ཀུའོ་ལ་གནས་འདྲི་བྱས་པ་སོགས་ཀྱི་སྐོར་ཞིག་པ་སངས་དབྱངས་སྐྱིད་ལགས་ཀྱིས་གཤམ་ལ་ངོ་སྤྲོད་གནང་གི་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གིས་གཟའ་ལྷག་པའི་ཉིན་མོ་རྒྱལ་སྤྱིའི་སྐོར་སྲུང་བའི་མཉམ་འབྲེལ་ཚོགས་པ་ནས་ཚོང་པ་རྒྱུ་ཆེན་དང་དམར་ཤོག་ཚོགས་པར་སྐྱོན་བརྗོད་བྱེད་མཁན་ཀུའོ་ཝེན་ཀུའེ་འཛིན་བཟུང་བྱེད་རྒྱུའི་བརྡ་ཁྱབ་བཏང་ཡོད་པའི་སྐོར་གྱི་གསར་འགོད་ལྷན་ཚོགས་ཐོག་ལ་ཕྱིར་བསྒྲགས་བྱས་ཡོད་པ་དང་། ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ལིའུ་ཀང་གིས། 据我们了解，国际刑警组织已经向犯罪嫌 ང་ཚོས་ཤེས་རྟོགས་བྱུང་བར་གཞིགས་ན། རྒྱལ་སྤྱིའི་སྐོར་སྲུང་བའི་མཉམ་འབྲེལ་ཚོགས་པས་ཀུའོ་ཝེན་ཀུའེ་འཛིན་བཟུང་བྱེད་རྒྱུའི་བརྡ་ཁྱབ་དམར་པོ་བཏང་ཡོད་རེད། ཞིབ་ཕྲའི་གནས་ཚུལ་འབྲེལ་ཡོད་ལ་དྲིས་ན་འགྲིག་གི་རེད་ཅེས་ལན་འདེབས་བྱས་པ་དང་། ཡིན་ན་ཡང་ནག་ཉེས་གང་གི་རྐྱེན་པས་འཛིན་བཟུང་བྱས་ཡོད་མེད་སོགས་འགྲེལ་བརྗོད་བྱས་མེད་པ་རེད། གཟའ་ལྷག་པའི་ཉིན་མོ་སྐུ་ཞབས་ཀུའོ་ཝེན་ཀུའེ་གིས་ཨ་རིའི་རླུང་འཕྲིན་ཁང་གི་བཅར་འདྲིའི་སྐབས་སུ། 因为我们对这个他们要准备的所谓红色通缉呢， ཁོང་འཛིན་བཟུང་གི་བརྡ་ཁྱབ་བཏང་པ་དེ་ནི་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དམིགས་ཡུལ་དང་། ཨ་རིའི་རླུང་འཕྲིན་ཁང་གི་ཐད་གཏོང་གི་བཅར་འདྲི་དེ་བཀག་འགོག་གི་ཆེད་དུ་རེད་ཅེས་བརྗོད་ཡོད་པ་རེད། རྒྱ་ནག་གཞུང་ནས་ཀུའོ་ཝེན་ཀུའེ་འཛིན་བཟུང་གི་བརྡ་ཁྱབ་བཏང་པའི་གནས་ཚུལ་དེ་ནི་ཨ་མི་རི་ཀའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ནས་སྐུ་ཞབས་ཀུའོ་ཝེན་ཀུའེ་ལ་ཐད་ཀར་བཅར་འདྲིའི་ལས་རིམ་ཞིག་རྒྱང་སྲིང་ཞུ་རྒྱུའི་གོང་དེར་བྱུང་བ་ཞིག་དང་། དེའི་སྔོན་ལ་སྐུ་ཞབས་ཀུའོ་ཝེན་ཀུའེ་གིས་རྒྱ་ནག་གི་མཐོ་རིམ་གཞུང་འཛིན་མི་སྣའི་ལྐོག་ཟའི་གནས་ཚུལ་ཞིབ་ཕྲ་མང་པོ་ཐེར་འདོན་བྱ་རྒྱུ་ཡོད་ལུགས་སྐོར་གསུངས་ཡོད་པ་རེད། སྐུ་ཞབས་ཀུའོ་ཝེན་ཀུའེ་ལ་བཅར་འདྲིའི་ལས་རིམ་དེའི་གོང་དུ་རྒྱ་ནག་གི་གཞུང་འབྲེལ་མི་སྣས་བཅར་འདྲི་དེའི་ཐོག་ལ་བློ་འཚབ་ཡོད་ལུགས་ཨ་རིའི་རླུང་འཕྲིན་ཁང་ལ་ཞུས་ཡོད་པ་དང་། ཨ་རིའི་རླུང་འཕྲིན་ཁང་ནས་རྒྱ་ནག་གི་གཞུང་འཛིན་མི་སྣར་ལས་རིམ་དེ་ནང་མཉམ་ཞུགས་དང་ཡང་ན་འགོག་ལན་རྒྱག་རྒྱུའི་གོ་སྐབས་ཡང་ཡང་ཕུལ་ཡོད་ཀྱང་། ལས་རིམ་ནང་མཉམ་ཞུགས་བྱ་རྒྱུ་སོགས་ཁས་ལེན་བྱས་མེད་པ་རེད། གཟའ་ལྷག་པའི་ཉིན་མོ་ཨ་མི་རི་ཀའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་ཐད་གཏོང་ཆུ་ཚོད་1་གི་བཅར་འདྲིའི་སྐབས། སྐུ་ཞབས་ཀུའོ་ཝེན་ཀུའེ་གིས་རྒྱ་ནག་གི་མཐོ་རིམ་གཞུང་འཛིན་མི་སྣ་ཁག་མིང་འདོན་གྱི་ཐོག་ནས་གཞུང་དངུལ་སྒེར་གཅོད་དང་ལྐོག་རྔན་ཟ་ལེན་གྱི་གནས་ཚུལ་མང་པོ་ཞིག་གསུངས་ཡོད། ཡིན་ན་ཡང་གནས་ཚུལ་དེ་ཚོ་ར་འཕྲོད་རྒྱུ་ཁག་པོ་ཡིན་པ་དང་། ཁོང་གིས་ད་དུང་ཁོང་དང་རྒྱ་ནག་གཞུང་གི་བདེ་འཇགས་ཐད་ཀྱི་གཞུང་འཛིན་མི་སྣ་ཚོ་དང་འབྲེལ་བ་ཤུགས་ཆེ་ཡོད་པ་དང་། ཕྱི་ཕྱོགས་ཀྱི་འབྲེལ་ཡོད་མི་སྣ་དང་གསང་བའི་འབྲེལ་བ་བྱེད་རྒྱུའི་ལས་འགན་ཡང་སྤྲད་མྱོང་ཡོད་པ་དང་། དཔེར་ན། ༸གོང་ས་ཏཱ་ལའི་བླ་མ་མཆོག་དང་འབྲེལ་བ་ཞུས་པ་དང་མཇལ་འཕྲད་ཐེངས་ཁ་ཤས་ཞུ་མྱོང་ཡོད་ལུགས་ཀྱང་བརྗོད་ཡོད་པ་རེད། དེའི་སྐོར་ལ་ཨ་རིའི་རླུང་འཕྲིན་ཁང་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་ལ་བཀའ་འདྲི་ཞུས་པའི་སྐབས་སུ། སྐུ་ཚབ་དོན་གཅོད་ཀྱིས། སྐུ་ཞབས་ཀུའོ་ཝེན་ཀུའེ་གིས་ཨ་རིའི་རླུང་འཕྲིན་ཁང་གི་བཅར་འདྲི་དེའི་སྐབས་སུ་༸གོང་ས་མཆོག་དང་མཇལ་འཕྲད་ཞུས་ཡོད་པའི་སྐོར་གསུངས་པ་དང་། དེའི་གོང་དུ་ཁོ་རང་གི་ཊུའི་ཊར་གྱི་ཐོག་ལ་ཡང་༸གོང་ས་མཆོག་དང་ལྷན་དུ་ཡོད་པའི་སྐུ་པར་བཞག་མྱོང་ཡོད་རེད། ཡིན་ན་ཡང་༸གོང་ས་མཆོག་དང་མཇལ་འཕྲད་ག་དུས་ཞུས་ཡོད་མིན་སོགས་ཞིབ་ཕྲའི་གནས་ཚུལ་མཁྱེན་གྱི་མེད་ཅེས་ལན་འདེབས་གནང་འདུག། རྒྱ་ནག་གཞུང་ནས་ཨ་རིའི་རླུང་འཕྲིན་ཁང་ལ་སྐུ་ཞབས་ཀའོ་ཝེན་ཀུའེ་ལ་བཅར་འདྲི་ཞུ་རྒྱུ་དེ་མེད་པ་བཟོ་དགོས་པའི་སྐོར་འབྲེལ་བ་ཞུས་ཡོད་པ་དང་། ཨ་རིའི་རླུང་འཕྲིན་ཁང་གི་མགྲིན་ཚབ་པ་བིར་ཇེད་སར་ཆད་ཀྱིས། སྔོན་འཆར་ལྟར་ཆུ་ཚོད་1་ཐད་གཏོང་བྱས་པ་དང་། གཞན་ཆུ་ཚོད་2་སྒྲ་འཇུག་གི་ཚན་པ་གཞན་གྱི་ཐོག་ནས་རྒྱང་སྲིང་བྱ་རྒྱུ་ཡིན་ལུགས་སོགས་འགྲེལ་བརྗོད་གནང་ཡོད་པ་རེད། ཡང་རྒྱ་ནག་སྐམ་སའི་སྲིད་གཞུང་གི་ཐའེ་ཝན་ལས་དོན་ལྷན་ཁང་གི་འགོ་ཁྲིད་གཞོན་པ་ཟུར་པ་ཞིག་ལ་ལྐོག་ཟ་རུལ་སུངས་དང་དབང་ཆ་ལོག་པར་སྤྱད་པའི་ཉེས་ཁག་གི་འོག་ལ་མི་ལོ་15འི་བཙོན་ཆད་བཏང་འདུག། ཁ་སང་རྒྱ་ནག་གི་གཞུང་གཉེར་བརྒྱུད་ལམ་གྱིས་གཟུགས་མཐོང་བརྙན་པར་དང་བཅས་རྒྱང་སྲིང་ཅིག་བྱས་ཏེ། རྒྱ་ནག་སྐམ་སའི་སྲིད་གཞུང་གི་ཐའེ་ཝན་ལས་དོན་ལྷན་ཁང་ཞེས་པའི་ལས་དོན་ལྷན་ཁང་དེའི་འགོ་ཁྲིད་གཞོན་པ་གོང་མ་ཀུང་ཆིང་ཀའེ་ཞེས་པ་དེས་ལྐོག་དངུལ་ལེན་པ་དང་གོ་གནས་ནས་བྱུང་བའི་དབང་ཆའི་བེད་སྤྱོད་ལོག་པར་སྤྱད་པ་སོགས་ཀྱི་ནག་ཉེས་གཏན་འབེབས་ཀྱི་ངང་ལ། ལོ་15་རིང་བཙོན་ལ་བཅུག་རྒྱུ་རྒྱ་མིའི་ཁྲིམས་ཁང་ཞིག་གིས་གཏན་འབེབས་བྱས་ཡོད་པ་ཞིག་རྒྱང་སྲིང་བྱས་འདུག། ལོ་ན་58་ལ་སླེབས་པ་དེ་ནི་ད་བར་དུ་རྒྱ་མིའི་དམར་ཤོག་ཚོགས་པའི་ལས་སྣེ་སྣ་ཚོགས་དང་གྲོང་ཁྱེར་སྤྱི་ཁྱབ་ལ་སོགས་པའི་ལས་སྣེ་རིམ་པའི་ཡར་འགྲོའི་རྗེས་སུ། 2013་གྱི་ཕྱི་ཟླ་10་པའི་ནང་ལ་རྒྱ་ནག་གཞུང་གིས་ཐའེ་ཝན་ལས་དོན་ལྷན་ཁང་གི་འགོ་ཁྲིད་གཞོན་པར་བསྐོས་པ་དང་། འདི་ལོའི་ཕྱི་ཟླ་དང་པོའི་ནང་ལ་ཁོ་པའི་ཐོག་ལ་ཁྲིམས་འགལ་གྱི་ཉེས་སྤྱོད་སྤྱི་བོའི་ཞིབ་དཔྱོད་ཞེས་པ་ཞིག་དམར་ཤོག་ཚོགས་པའི་སྒྲིག་འཛུགས་ལྷན་ཚོགས་ཀྱིས་གསལ་བསྒྲགས་ཐུང་ངུ་ཞིག་བཏོན་པ་དང་། ད་རེས་བཙོན་འཇུག་གི་གསལ་བསྒྲགས་འདི་ལྟར་དང་། འདི་ཟླའི་ཚེས་21་གི་ཉིན་དམར་ཤོག་ཚོགས་པའི་ཁོངས་ནས་ཕྱིར་འབུད་བཏང་ཡོད་འདུག། ཡང་ཐའེ་ཝན་གྱིས་རྒྱ་ནག་སྐམ་ས་ནས་ཐའེ་ཝན་ལ་སྐྱབས་བཅོལ་ཞུ་བར་སླེབས་པའི་རྒྱ་ནག་སྐམ་སའི་ལས་འགུལ་བ་ཞིག་ལ་སྐྱབས་བཅོལ་སྤྲད་པའི་གནས་ཚུལ་མེད་པར་རྒྱ་ནག་ལ་རང་འགུལ་ལ་ལོག་པའི་གནས་ཚུལ་ཞིག་གཟའ་འཁོར་འདིར་ཐོན་པ་ཞིག་གཤམ་ལ་གཟིགས་རོགས་གནང་། ལོ་ན་48་ལ་སླེབས་པ་ཀྲང་ཞང་ཀྲོང་ནི་རྒྱ་ནག་སྐམ་སར་དཔོན་རིགས་སོགས་ཀྱི་ལྐོག་ཟ་རུལ་སུངས་ལ་ངོ་རྒོལ་ལས་འགུལ་སྤེལ་མཁན་དང་། རྒྱ་ནག་གཞུང་གིས་ལོ་3་ཙམ་གྱི་རིང་ལ་བཙོན་འཇུག་བྱས་པ་ཞིག་ཡིན་འདུག། ཁོ་པ་འདི་ཟླའི་ཕྱི་ཚེས་12་ཀྱི་ཉིན་ཉི་མ་8་ཡུན་གྱི་ཡུལ་སྐོར་སྤྲོ་འཆམ་ཞིག་གི་ཁོངས་ལ་ཐའེ་ཝན་ལ་སླེབས་འབྱོར་གྱིས། དེའི་སང་ཉིན་དེར་ཡུལ་སྐོར་སྤྲོ་འཆམ་གྱི་མཚོ་ཁ་དེ་ནས་ཐོན་ཏེ། ཐའེ་ཝན་དུ་སྐྱབས་བཅོལ་ཞུ་རྒྱུ་ཡིན་པ་བརྗོད་ཡོད་པ་རེད། འོན་ཏེ་ཐའེ་ཝན་གྱི་རྒྱ་ནག་སྐམ་སའི་ལས་དོན་ལྷན་ཁང་གི་བློན་ཆེན་གཞོན་པ་ཆོ་ཁྲོའེ་ཅང་གིས་ཁ་ས་བརྗོད་པར། སྐུ་ཞབས་ཀྲང་ཁོང་རང་གི་ཡུལ་སྐོར་སྤྲོ་འཆམ་ཚོགས་ཁག་དེ་དང་ལྷན་དུ་རྒྱ་ནག་ལ་གཟའ་ལྷག་པའི་ཉིན་རང་འགུལ་ལ་ཕྱིར་ལོག་ལོག་ཡོད་པ་དང་། ཀྲང་གིས་སྐྱབས་བཅོལ་གྱི་ཆ་རྐྱེན་གྱི་རེ་སྐུལ་ཞུས་པ་དེ་ནི་ཐའེ་ཝན་གྱི་ད་ལྟའི་གཞུང་གི་སྒྲིག་གཞི་དང་ཏག་ཏག་མེད་པ་ཞིག་བརྗོད་འདུག། ཐའེ་ཝན་གྱི་བྱ་གཞག་དེ་ལྟར་ནི་ཐའེ་ཝན་གྱི་ལས་འགུལ་བ་ལི་མིང་ཇེར་རྒྱ་ནག་སྐམ་སས་བཀག་སྐྱིལ་བྱས་ཡོད་པའི་གནས་སྟངས་དང་འབྲེལ་བ་མེད་པ་ཞིག་ཐའེ་ཝན་གྱིས་བརྗོད་འདུག། དབྱེ་ཞིབ་པ་ཁ་ཤས་ཀྱིས་བརྗོད་པར། ཐའེ་ཝན་གྱི་ད་རེས་རྒྱ་ནག་སྐམ་ས་ནས་སྐྱབས་བཅོལ་སློང་མཁན་རྒྱ་ནག་སྐམ་ས་ལ་ཕྱིར་ལོག་ལོག་པ་ནི། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་གྱིས་དབུ་ཁྲིད་པའི་གཞུང་དང་པེ་ཅིང་དུ་ཡོད་པའི་རྒྱ་མིའི་གཞུང་གི་བར་ལ་འབྲེལ་ལམ་གུད་པོ་དེ་གུད་དུ་མི་གཏོང་བའི་སླད་དུ་ཡིན་ངེས་དབྱེ་ཞིབ་འདུག། ཇི་ལྟར་ཆིབས་བསྒྱུར་གསོལ་བ་བཏབ་ཡོད་པ་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་ཡུལ་ལ་ཉེ་ཆར་ཆིབས་བསྒྱུར་མཛད་འཕྲིན་ཅི་ཆེ་མཛད་པའི་སྐབས་སུ། རྒྱ་དཀར་ནག་གཉིས་ཀྱི་མོན་ཡུལ་ཁུལ་གྱི་བདག་དབང་གི་ཐད་ལ་སླར་ཡང་ཕན་ཚུན་ལབ་རེས་བྱུང་བའི་རྗེས་ལ། རྒྱ་ནག་གཞུང་གིས་ས་ཆའི་བོད་མིང་ཁག་ཅིག་གཏན་འབེབས་བྱས་ཤིང་། རྒྱ་གར་གཞུང་གིས་གཟའ་འཁོར་འདིའི་སྐབས་རྒྱ་ནག་ལ་སྐྱོན་བརྗོད་བྱས་འདུག། འདི་ཟླ་ཕྱི་ལོ་2017་གྱི་ཕྱི་ཟླ་4་པའི་ཚེས་13་གྱི་ཉིན། རྒྱ་ནག་གི་ཕྱི་སྲིད་ལྷན་ཁང་གིས་མོན་ཡུལ་ཁུལ་གྱི་ས་གནས་དྲུག་གི་བོད་སྐད་ཀྱི་མིང་བོད་ཡིག་དང་རྒྱ་ཡིག་དབྱིན་ཡིག་བཅས་པའི་དག་ཆ་གཞུང་འབྲེལ་གཏན་འབེབས་བྱས་པ་ཞིག་གསལ་བསྒྲགས་བྱས་སོང་། དེ་རྣམས་ནི་ཨུ་རྒྱན་གླིང་། མི་ལ་རི། མཆོད་རྟེན་དཀར་པོའི་རི། སྨན་ཆུ་ཁ། བུམ་ལ། ནམ་མཁའ་ཕུ་རི་བཅས་པ་གསལ་བསྒྲགས་བྱས་པ་དང་། གཟའ་ལྷག་པ་དང་ཕུར་བུ་གཉིས་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་རྒྱ་གར་གཞུང་གིས་རྒྱ་ནག་གཞུང་གི་བྱེད་སྒོ་དེ་ལ་སྐྱོན་བརྗོད་གནང་སོང་། ཕྱི་ཟླ་4་པའི་ཚེས་20འི་ཉིན་རྒྱ་གར་གྱི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་སྐུ་ཞབས་གོ་པལ་བྷག་ལེ་གིས་གསུངས་པར། If you rename or invent ང་ལ་ཞུ་ཡ་ལ་ནི་ཁྱེད་རང་གི་ཁྱིམ་མཚེས་ཀྱི་གྲོང་རྡལ་ཁག་ལ་མིང་ཡང་བསྐྱར་འདོགས་པའམ་མིང་གསར་པ་བརྩམས་པས་ཁྲིམས་འགལ་གྱི་ངང་ལ་བཙན་འཛུལ་བྱས་པའི་ས་ཆ་ཁྲིམས་མཐུན་ཆགས་ཀྱི་ཡོད་མ་རེད། ཨ་རུ་ན་ཅལ་མངའ་སྡེ་ནི་རྒྱ་གར་གྱི་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་རེད་ལ། རྟག་ཏུ་དེ་ལྟར་གནས་ཀྱི་རེད་ཅེས་གསུངས་འདུག། ཇི་ལྟར་གསོལ་འདེབས་ཞུས་ཡོད་པ་ལྟར། ཉེ་ཆར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་ཡུལ་ཁུལ་ལ་ཆིབས་བསྒྱུར་དང་མཛད་འཕྲིན་ཅི་ཆེ་བསྐྱངས་གནང་པའི་སྐབས་སུ། རྒྱ་ནག་གཞུང་གིས་སྐྱོན་བརྗོད་དྲག་པོ་བྱས་ཡོད་པ་རེད། མོན་ཡུལ་གྱི་ཁུལ་དེ་རྒྱ་གར་གྱིས་དེང་སྐབས་འཛིན་སྐྱོང་གནང་བཞིན་པ་དང་། རྒྱ་ནག་གིས་དེ་ཁུལ་ནི་བོད་ཀྱི་ལྷོ་རྒྱུད་མངའ་ཁོངས་ཡིན་པ་རྩོད་ཀྱི་ཡོད་པ་རེད། བོད་ཀྱི་རྒྱལ་མཆོག་སྐུ་ཕྲེང་དྲུག་པ་རྒྱལ་དབང་ཚངས་དབྱངས་རྒྱ་མཚོ་མཆོག་སྐུ་འཁྲུངས་ཡུལ་གྱི་མོན་ཡུལ་གྱི་གཞུང་དམངས་གཉིས་ཀྱིས་ད་རེས་སླར་ཡང་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་དེ་ཕྱོགས་ཆིབས་བསྒྱུར་མཛད་པའི་སྐབས་ལ། དགའ་དད་གུས་པ་ཆེན་པོས་ཕེབས་བསུ་གཟབ་རྒྱས་ཀྱི་ངང་ལ་མི་མང་ཁྲི་ཚོ་མང་པོས་སྤྲོ་བ་ཆེན་པོའི་ངང་བཀའ་ཆོས་དང་བཀའ་དབང་ཞུ་བར་བཅར་ཞིང་། སྨོན་ལམ་ཕུར་ཚུགས་སུ་བཏབ་ནས་བརྟན་བཞུགས་གཟབ་རྒྱས་ཕུལ་བ་སོགས་བྱུང་ཡོད་པ་རེད། རྒྱལ་བ་ཡིད་བཞིན་ནོར་བུ་མོན་ཡུལ་ནང་ལ་ཕེབས་སོང་། མོན་ཡུལ་ནང་ལ་ཕེབས་ཡ་བྱིན་རླབས་མང་པོ་ཁྱབ་ནས། མོན་ཡུལ་ནང་ལ་ཕེབས་པོ་ཐུགས་རྗེ་བཀའ་དྲིན་ཕུལ། ཤིང་ཞེས་དར་ཕུལ་འདུག་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་ཤོག་སྐུ་ཚེ་ཞབས་པད་བརྟན་ཤོག་སྨོན་ལམ་ཡང་ཡང་བཏབ་འདུག་འཛམ་གླིང་ཞི་བདེ་གནང་མཁན་རྒྱལ་བ་ཡིད་བཞིན་ནོར་བུ། སེམས་ཅན་ཐམས་ཅད་སྡུག་བསྔལ་གནང་མཁན་བསྟན་འཛིན་རྒྱ་མཚོ། རྒྱལ་བ་བསྟན་འཛིན་རྒྱ་མཚོ་པོ་ཏོ་ལ་རུ་ཕེབས་པའི། གཞུང་ལམ་མོན་ཡུལ་ས་དེར་རྟེན་འབྲེལ་བྱས་ནས། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་སྐབས་ཀྱི་གནས་ཚུལ་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། དེང་སྐབས་རྒྱ་གར་ལྷོ་རྒྱུད་དུ་ཡོད་པའི་བོད་ཀྱི་བྱེས་ཀྱི་གདན་ས་འབྲས་སྤུངས་དང་དགའ་ལྡན་སོགས་སུ་དཔལ་ས་སྐྱ་པའི་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་ཞལ་སྔ་ནས་ཆོས་རྗེ་ས་པཎ་མཆོག་གི་ཚད་མ་རིགས་གཏེར་གྱི་ལྗགས་ལུང་དང་། དྲག་པོ་སུམ་སྒྲིལ་ལམ་གྱི་རྟ་ལྕག་ཁྱུང་གསུམ་གྱི་རྗེས་གནང་དང་དེ་བཞིན་བཀའ་སློབ་སོགས་ཞུས་གནང་བཞིན་པ་རེད་འདུག་ཡུ་རོབ་ཀྱི་རྒྱལ་ཁབ་ཧྥ་རན་སི་དུ་གནངས་ཉིན་རྒྱལ་ཡོངས་འོས་བསྡུ་རིམ་པ་དང་པོ་དེ་བྱ་གྲབས་ཀྱི་སྐབས་འདིར་ཁ་སང་རེས་གཟའ་ཕུར་བུའི་མཚན་མོར་རྒྱལ་ས་པེ་རིས་ཀྱི་ཅམ་སི་ཨེ་ལི་ཟི་ཞེས་པའི་གྲོང་སྡེའི་ཁུལ་དུ་དྲག་འཐབ་པ་ཞིག་གིས་མེ་མདའ་བརྒྱབ་སྟེ་ཉེན་རྟོག་པ་གཅིག་བཀྲོངས་པ་དང་གཉིས་ལ་རྨས་སྐྱོན་བཏང་བའི་དོན་རྐྱེན་བྱུང་བ་དང་། དྲག་འཐབ་པ་དེ་ཁ་ཆེའི་རྒྱལ་ཁམས་ཀྱི་ཁོངས་མི་ཡིན་པ་ཞིག་ཚོགས་ཁག་དེས་བརྗོད་ཡོད་པ་རེད་འདུག་བོད་རྒྱལ་ལོ་2144བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་ཞོ་སྟོན་རྒྱས་པ་དེ་རྒྱ་ནག་གཞུང་གིས་བོད་ཀྱི་འཁྲབ་གཞུང་འདིར་གནོན་ཤུགས་ཅི་རིགས་པ་མེད་པར་རྒྱ་གར་དུ་བོད་པའི་བཙན་བྱོལ་གཞིས་ཆགས་བདེ་སྐྱིད་གླིང་དུ་འདི་ཟླ་ཕྱི་ལོ་2017གྱི་ཕྱི་ཟླ་4པའི་ཚེས་19འི་ཉིན་དབུ་འཛུགས་གནང་འདུག་བདེ་སྐྱིད་གླིང་ནི་རྒྱ་གར་བྱང་རྒྱུད་ལྡེ་ར་ལྡུན་ཞེས་པའི་ཁུལ་དུ་ཡོད་པ་དང་། དེ་ཉིན་བོད་པའི་ལྷ་མོའི་རུ་ཁག་འདྲ་མིན་ཚོས་ལྷ་མོའི་གཞུང་ཁག་གི་གཟིགས་ཕུད་འབུལ་ཉིན་སྐུ་མགྲོན་གཙོ་བོར་དཔལ་ས་སྐྱ་པའི་སྐྱབས་མགོན་གོང་མ་ཁྲི་འཛིན་རིན་པོ་ཆེ་མཆོག་གདན་ཞུས་ཀྱི་ངང་རྟེན་འབྲེལ་གཟབ་རྒྱས་དང་བཅས་དབུ་འཛུགས་གནང་བ་དང་། རྒྱ་གར་ནང་གི་བོད་པའི་བཙན་བྱོལ་གཞིས་ཆགས་སྦེལ་ཀོབ་དང་ཀ་ལིང་པོང་། ཨོ་ཌི་ཤ། མན་པད། མུན་གུད། ཀོ་ལི་གྷལ། བན་དྲ། བལ་ཡུལ། དེ་བཞིན་རྡ་རམ་ས་ལ་ནས་བོད་གཞུང་ཟློས་གར་ཚོགས་པ་བཅས་ཀྱིས། བདེ་སྐྱིད་གླིང་གི་ཁུལ་གྱི་བོད་པའི་གཞིས་ཆགས་ཁག་ཏུ་ཕེབས་ཏེ་བོད་ཀྱི་ལྷ་མོའི་འཁྲབ་གཞུང་དེ་འཛིན་སྐྱོང་སྤེལ་གསུམ་གནང་བཞིན་པ་རེད་འདུག VOA ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཀྲིག་ཅར་རླུང་འཕྲིན་དང་གཟུགས་མཐོང་བརྙན་འཕྲིན་སྐད་འཕྲིན་ངོ་དེབ་སོགས་བརྒྱུད་དེ་ལྷག་པར་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་གནས་ཚུལ་རྣམས་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ། བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་ཉིན་ལྟར་ཐད་ཀར་རླུང་འཕྲིན་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པས་ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།